གཉིས་སྒྲ་དང་དང་སྒྲ། ཡ་ནི་རྗེས་འཇུག་ལ་མ་ལྟོས་པའི་ཕྲད་འགྲེང་བུ་ཅན་བཤད་པ་ལ་དྲུག། རྗེས་འཇུག་ལ་མ་ལྟོས་ཕྲད་འགྲེང་བུ་ཅན་ང་ཏང་དྲུག་ཡོད་ཀྱག། དེ་ནས་དེ་ཕྲད་འགྲེང་བུ་ཅན་དྲུག་པོ་གི་ནང་ནི་སྒྲ་དང་སྒྲ་དེ་སྒྲ་གང་སྒྲ་བདག་སྒྲ་དང་དགག་སྒྲ། ཨི་ཚང་མ་ཁེ་ཏེ་ན་ང་ཏང་ཕྲད་འགྲེང་བུ་ཅན་ནོག། དེ་ནས་ང་ཏང་ཨི་སློབ་ཚན་ནི་ནང་གི་ནང་ནི་སྒྲ་དང་དང་སྒྲ་སིལ་ཅན་ནོག། ཨི་ཕྲད་འགྲེང་བུ་ཅན་དྲུག་གི་ནང་གི་ནང་གཉིས་ཡ་ནི་ནི་སྒྲ་དང་དང་སྒྲ། དེ་ནས་ང་ཏི་ནི་སྒྲ་ཅི་ནོག་དང་སྒྲ་ཅི་ནོག་ཁོ་ནི་གྲུབ་ཚུལ་ཅི་ནོག་ཁོ་ཅི་ནོག་ཟེར་མཁན་པོ་ཁེ་ཏེ་ན་ང་ཏི་ཨི་སློབ་ཚན་ན་སིལ་ཅེས་སི་ནོག། ད་ང་ཏི་ཁོའི་རྩ་བ་ལྟ་ན་ནི་སྒྲའི་རྩ་བ་ལྟ་ན། གང་མིང་མཐའ་དང་མཐུན་པ་ཡི། བཞི་པ་ལ་ནི་ཨི་སྦྱར་བ། དགར་དང་ནན་པའི་ཚིག་ཏུ་འགྱུར། གང་མིང་མཐའ་དང་མཐུན་པ་ཡི་དེ་བོ་ག་ཁེ་ཏེ་ན་ང་ཏི་བཞི་པ་ལ་ནི་ཨི་སྦྱར་བ། བཞི་པ་ཡ་ནི་ང་ཏི་རྗེས་འཇུག་བཅུ་ཀྱག། རྗེས་འཇུག་བཅུ་ཅི་ནོག་ཟེར་ན་ག་ང་ད་ན་བ་མ་འ་ར་ལ་ས་ན། དེ་རྗེས་འཇུག་བཅུ་པའི་ནང་ནས་བཞི་པ་ན་བོ་ག་ཁེ་ཏེ་ན་ང་ཏི་ཨི་སྦྱར་ར་ན་གཅིག་པོ། སྐྱེས་བུ་སྒྲུབ་པ་ན་གཅིག་པོ་ཁེ་ཏེ་ན་དེ་ང་ཏི་ནི་སྒྲ་ཟེར་ཡ་ནི་ནི་ཟེར་ཏེ་སྒྲུབ་སྟེ་ནོག་ཟེར་ཏེ་ནོག། ཡ་དེ་ནི་བོ་ཁེ་ཏེ་ན་ང་ཏི་འཇུག་ཡུལ་བོ་ཙམ་ཡོད་ཀྱག་ཟེར་ན་གཉིས་ཡོད་ཀྱག། དགར་བ་དང་ནན་པ། ད་ང་ཏི་དགར་བ་དང་ནན་པ་ཅི་ནོག་ཟེར་ན། དགར་བ་ཟེར་ན་དགར་གཞི་ལ་ཐ་དད་ན་དམིགས་བསལ་དུ་དགར་བ། དགར་གཞི་ཟེར་ན་པླེ་སི་ཞིག་ག། ཐ་དད་ཟེར་ན་སོ་སོ་ཕེ་ཅེས། དམིགས་བསལ་ཟེར་ན་ཁོ་སྤེ་ཤལ་ལི་ཁོ་ཅི་བ་ལྟ་སྟེ་ཕེས་ཏེ་ནོག། དེ་ཙོགས་ཤིག་ཁེ་ཏེ་ན་ང་ཏི་དགར་བ་ཟེར་ནོག། ད་ངས་ཨི་ཟུག་ཨེག་ཛམ་པལ་ཅིག་ནན་ན། དཔེར་ན་ང་ཏི་ཁེ་ཏེ་ན་ཨིན་ན། སློབ་མའི་ནང་ནས་མིག་དམར་ནི་སློབ་སྦྱོང་ན་སྦྱོང་བརྩོན་ལེགས་ཏེ་ནས་སློབ་མ་ཚང་མའི་ནང་ནས་ཁེ་ཏེ་ན་མིག་དམར་བོ་ཕེས་ཏེ་ནོག། མིག་དམར་བོ་ཁེ་ཏེ་ན་ཨི་སློབ་མ་ཚང་མའི་ནང་ནས་ཁེ་ཏེ་ན་སློབ་སྦྱོང་ཅོ་ལ་ཁེ་ཏེ་ན་ཚང་མའི་སང་བརྩོན་འགྲུས་ཅན་ཅིག་ཚང་མའི་སང་རྒྱལ་ལ་ཡོད་ཟེར་ཏེ་སློབ་མའི་ཚང་མའི་ནང་ནས་ཁོ་ཁེ་ཏེ་ན་ཁོ་སློབ་སྦྱོང་ང་རྒྱལ་ལ་ཡོད་ཟེར་ཏེ་ལྟས་ཏེ་ཁོ་རང་ཚང་མའི་ནང་ནས་ཨ་ལགས་སེ་ཕེ་ཅེས་ཤེས་ཁེ་ཏེ་ན་ང་ཏི་དགར་བ་ཟེར་ནོག། དགར་གཞི་ཡ་ནི་ང་ཏི་ཆུན་གྱི་ན་ཟེར་བཏང་ན་སོ་སོ་ཕེ་ཅེས་ཤེས་ཁེ་ཏེ་ན་ང་ཏི་དགར་གཞི་ཟེར་ནོག། དེ་ནས་དགར་གཞི་ཁོ་ར་ཁེ་ཏེ་ན་དགར་བ་ཁོ་ར་ཁེ་ཏེ་ན་ང་ཏི་གསུམ་ཡོད་ཀྱག། མཆོག་ཏུ་དགར་བ། དམན་པ་དགར་བ་ནང་ཐ་དད་ཙམ་དགར་བ། མཆོག་ཏུ་དགར་བ་ཡ་ནི་ཐ་མ་ཕེ་ཅེས་སོ་སོ་ཕེ་ཅེས། དམན་པ་ཟེར་ན་ཨ་གར་ཁོའི་དེ་སེན་ཊེན་སི་བེ་ན་ཁོ་རྩོག་པོ་ཞིག་ལྟས་ཏེ་ཁོ་ཕེད་ན་ཁེ་ཏེ་ན་ང་ཏི་དེ་བ་དམན་པ་དགར་བ་ཟེར་ནོག། དཔེར་ན་ཁྱི་ཡི་ནང་ན་སྤྱོད་པ་ངན་ཤོས་ནི་ཁྱི་ཁ་ལུག་དེ་ཡིན། དེ་ནས་ཁྱི་ཚང་མའི་ནང་ནས་ཁེ་ཏེ་ན་ང་ཏི་ཁྱི་ཁ་ལུག་པོ་ཕི་ཁྱི་ཁ་ལུག་ཡ་ནི་བུལ་ཌོག། བུལ་ཌོག་པོ་ང་ཏི་ཕེས་ཏེ་ནོག། ཅི་ལྟས་ཏེ་ཕེས་ཏེ་ནོག། ཁོའི་ཀེ་རེག་ཊར་ངན་པ་བ་ལྟས་ཏེ་ཀི་ཁོ་ཚང་མའི་ནང་ནས་རྩོག་པོ་ཡོད་ནོག་ཟེར་ཏེ་དེ་ལྟས་ཏེ་ཕེ་ཅེས་ཤེས་ཁེ་ཏེ་ན་ང་ཏི་དམན་པ་དགར་བ་ཟེར་ནོག་ཟེར་ནོག། དེ་ན་ཙོགས་ལ་ང་ཏང་ཐ་དད་ཙམ་དགར་བ་ཡོད་ཀྱག། དེ་ནས་གཉིས་པ་ཁེ་ཏེ་ན་ང་ཏི་ནན་པ། ནན་པ་ཟེར་ན་ཅི་ཟེར་ནོག་ཟེར་ན། དོན་གང་ཡིན་པ་དེ་ལ་ངེས་བཟུང་ངམ་ནན་ཏན་དུ་ནན་པ། ངེས་བཟུང་ངམ་ནན་ཏན་ཟེར་ན་ང་ཏི་ཏན་ཏན་ཅོ་ཅེས། དོན་ཅི་ཞིག་ནང་དེ་ཅ་ལག་པོ་ང་ཏི་ཏན་ཏན་ཅོ་ཅེས་ཤེས་ཁེ་ཏེ་ན་ང་ཏི་ནན་ཏན་ཟེར་ར་ནོག་ཟེར་ཏེ་ནོག། དཔེར་ན་དལ་བའི་རྟེན་བཟང་པོ་ནི་ཐོབ། ང་ཏི་དེའོ་ཟེར་ཏེ་ནོག་གི་ང་དལ་བའི་རྟེན་བཟང་པོ་ཟེར་ན་མི་ལུས་རིན་ཅན། མི་ལུས་རིན་ཅན་པོ་ནི་ང་ཏན་ཏན་རང་ཐོབ་ཟེར་ཏེ་ང་ཏི་དེ་ཅ་ལག་པོ་ཏན་ཏན་ཅོས་ཏེ་ནོག། དེ་བ་ཁེ་ཏེ་ན་ང་ཏི་ནན་ཏན་ཟེར་ནོག། ཡང་དཔེར་ན། དགེ་བའི་བཤེས་གཉེན་དང་ནི་མཇལ། ང་ཏི་དེའོ་ཏན་ཏན་ཅོས་ཏེ་ནོག་གི་ང་ཏང་ཊི་ཅར་ཡ་ནི་དགེ་བའི་བཤེས་གཉེན་ཡ་ནི་ཊི་ཅར་བཟང་པོ་ཞིག་ན་པོ་ནི་ང་ཏང་མཇལ་ཟེར་མཁན་པོ་ཁེ་ཏེ་ན་ང་ཏི་ཏན་ཏན་ཅོ་ཅེས་པོ་ཁེ་ཏེ་ན་ང་ཏི་ནན་ཏན་ཟེར་ནོག་ཟེར་ཏེ་ནོག། དེ་ན་ཙོགས་ལ་ནི་བོ་ཁེ་ཏེ་ན་དགར་བ་དང་ནན་པ་ཁོ་རང་གཉིས་ཀ་དམན་པ་ཁེ་ཏེ་ན་ང་ཏི་ཁ་སྐོང་ང་ལ་ཡ་ནི་fill in the blank སོགས་ལ་ཁ་ཚིག་གཉིས་ཡ་ནི་སེན་ཊེན་སི་གཉིས་སེ་དེ་ཨི་ཟུག་པོ་ཀ་ནེག་ཅོ་ལ་ཡ་ནི་ཁོའི་fill in the blanks པོ་སྐང་ང་ལ་ང་ཏི་ནི་བོ་ཁེ་ཏེ་ན་ང་ཏི་སྐོལ་ལ་ནོག་ཟེར་ཏེ་ནོག། དེ་ནས་དེ་སྟེང་ནས་ཁེ་ཏེ་ན་གཉིས་པ་ཁེ་ཏེ་ན་ང་ཏི་དང་སྒྲ། ད་དང་སྒྲ་ཀ་ཟུག་ཤེས་སྒྲུབ་ཀྱག་ཡང་དང་སྒྲ་ཅི་ནོག་ཡང་ཁོའི་འཇུག་ཡུལ་ཚང་མ་ཅི་ནོག་ཟེར་ན། དང་སྒྲ་ཡ་ནི་ག་ཁོའི་རྩ་ཚིག་པ་ལྟ་ན། མིང་གང་རུང་བའི་བར་མཚམས་སུ། གསུམ་པ་ལ་ནི་གཉིས་པ་སྦྱར། དེ་ནི་སྡུད་དང་འབྱེད་པ་དང་། རྒྱུ་མཚན་ཚེ་སྐབས་གདམས་ངག་ལྔའོ། མིང་གང་རུང་བའི་བར་མཚམས་སུ་དེ་བའི་བར་མཚམས་མ་ཁེ་ཏེ་ན་ང་ཏི། གསུམ་པ་ལ་ནི་གཉིས་པ་སྦྱར། རྗེས་འཇུག་གསུམ་པ་ཡ་ནི་ག་ང་ད། ད་བ་ཁེ་ཏེ་ན་ང་ཏི་གཉིས་པ་སྦྱར་ན་གཅིག་པོ་ཡ་ནི་ང་བོ། ད་བའི་སུ་ད་གསུམ་པ་བའི་ཀ་ཁེ་ཏེ་ན་ང་གཉིས་པ་སྦྱར་ན་གཅིག་པོ་ཁེ་ཏེ་ན་ཁོ་ཁེ་ཏེ་ན་དང་ཟེར་ཏེ་སྒྲུབ་པ་ནོག་ཟེར་ནོག། དེ་ནས་དེ་དང་སྒྲ་བ་ཁེ་ཏེ་ན་ང་ཏང་འཇུག་ཡུལ་ལྔ་ཡོད་ཀྱག། དེ་བོ་ཁེ་ཏེ་ན་སྡུད་པ། འབྱེད་པ། རྒྱུ་མཚན། ཚེ་སྐབས་ནང་གདམས་ངག། ད་ང་ཏི་ཨི་ལྔ་ཀ་བོ་ཅི་ནོག་ཟེར་ན། ད་སྡུད་པ། སྡུད་པ་ཟེར་ན་ཁེ་ཏེ་ན་ཚིག་ཙམ་ཞིག་ནང་ཚིག་ཡོད་ཚང་མ་ཁེ་ཏེ་ན་ཇ་ག་ཅིག་ཅིག་ག་བསྡུས་ཏེ་ཁྱོང་ཅེས། ཡ་ནི་ཚིག་ང་ཅི་ཕྱོགས་གཅིག་ཏུ་སྡུད་པ། ཚིག་ཙམ་ཞིག་ན་ཕྱོགས་གཅིག་ཅིག་ག་སྡུད་ཅེས། ཡ་ནི་དཔེར་ན། མིག་དང་རྣ་བ་དང་སྣ་དང་ལྕེ་ལུས་ནི་དབང་པོ་ལྔའོ། ད་ང་ཏི་དེ་ཚིག་ལྔ་ང་ཏི་ཚིག་ཨི་དབང་པོ་ཁེ་ན་ཨ་ལག་ཨ་ལག་ཅོས་ཏེ་ནོག། ཡ་ནི་མིག་ཁོ་རང་ཞིག་རྣ་བ་ཁོ་རང་ཞིག་སྣ་ཁོ་རང་ཞིག་ལྕེ་ཁོ་རང་ཞིག། དེ་ནི་འཇུག་པའི་ཀ་ཁེ་ན་ཨི་ཚང་མ་ཁེ་ན་དབང་པོ་ལྔ་ཡིན་ནོག། ཨི་ཚང་མ་ཁེ་ན་five sense ཡིན། five senses པོ་ཡིན་ནོག་ཟེར་ཏེ་ཁེ་ན་ཚང་མ་ཕྱོགས་གཅིག་ཅིག་ག་བསྡུ་ཅེས་པ་ཁེ་ན་ང་ཏི་སྡུད་པ་ཟེར་ནོག། དེ་ན་ཙོགས་ལ། སྡུད་པ་སྟེང་ནས་འབྱེད་པ། འབྱེད་པ་ཟེར་ན་དེ་ན་སྡུད་པའི་ཨོ་པོ་ཟིཊ་པོ་ནོག། དེ་ཚང་མ་མཉམ་པོ་ཡོད་མཁན་པོ་སྡུད་ཡོད་མཁན་པོ་ཁེ་དེ་ན་ཚང་མ་ཨ་ལག་ཨ་ལག་བཅོས་བཏང་ཅེས་པོ་ང་དེ་འབྱེད་པ་ཟེར་ནོག། ཡ་ནི་ཡིན་ན་དབང་པོ་རྣམས་ནི་ཡ་ནི་ང་དེ་five senses པོ་ཅི་ཅི་ནོག་ཟེར་ན་ཁོས་ཨ་ལག་བཅོས་ཏེ་ནོག། མིག་ཡིན་ནོག། རྣ་བ་ཡིན་ནོག། སྣ་ཡིན་ནོག། ལྕེ་ཡིན་ནོག། ལུས་ཡིན་ནོག་ཟེར་ཏེ་དེ་ཚང་མ་ཁེ་ན་ཁོ་རང་ཨ་ལག་བཅོས་བཏང་ཅེས་པ་ཁེ་ན་ང་དེ་འབྱེད་པ་ཟེར་ནོག་ཟེར་ཏེ་ནོག། དེ་ནས་རྒྱུ་མཚན་ཉིད་ཟེར་ན་ང་དེ་རི་ཟན་ཅིག་ཟེར་ཅེས། ད་ང་དེ་དཔེར་ན་ཁེ་ན་དུ་བ་མཐོང་བ་དང་མེ་ཤེས་སོ། ཡང་དེ་ང་ད་མེ་ཡོད་པ་གི་མོ་ཀ་ཟོ་ཤེས་ནོག། ང་ད་རི་ཟན་ཅིག་མཐོང་སྟེ་ཤེས་ཏེ་ནོག་པ། ཨ་ཁ་ནས་མེ་འབྱིན་འདུག་ཟེར་ན་ང་ད་ཁེ་ན་དེ་དུ་བ་ཡ་ནི་དུད་པ་མཐོང་པ་སང་ང་ད་དེ་ཁ་ནས་དེ་རྒྱ་གར་བའི་ཁ་ནས་མེ་འབྱིན་འདུག་ཟེར་ཏེ་ཤེས་པ་ཁེ་ན་ང་དེ་རྒྱུ་མཚན་ཉིད་ཟེར་ནོག། ཡ་ནི་ང་དེ་ཅི་ཅ་ལག་ཅིག་ཐོན་ནང་དེ་བའི་རི་ཟན་ཅིག་པ་ཏ་སོང་སྟེ་དེ་བོ་ཡིན་ནོག་ཟེར་ཤེས་ཤེས་ཁེ་ན་ང་དེ་རྒྱུ་མཚན་ཉིད་ཟེར་ར་ནོག་ཟེར་ཏེ་ནོག། དེ་ནས་དུས་བརྗོད་པ་ཡ་ནི་དུས་ཡ་ནི་ང་དེ་ཊའིམ་ཅིག་སྟན་ཅེས་པ་ཁེ་ན་ང་དེ་ཚེ་དུས་བརྗོད་པ་ཟེར་ནོག། ཡ་ནི་ཉི་མ་ཤར་བ་དང་ཉི་མ་ཤར་བ་དང་མཆོད་མེ་ཕུལ། ཡ་ནི་ཉི་མ་ཤར་བ་དེ་དུས་ཚོད་པོ་ང་ད་པ་ཏ་སོང་ཉི་མ་ཅབ་ཤར་ར་ན་ཅིག་པོ་ང་དེ་མཆོད་མེ་ཕུལ་ལ་ནོག་ཟེར་མཁན་པོ་ཁེ་ན་ང་དེ་དུས་ཚོད་པོ་སྟན་ཏེ་ནོག། དེ་བ་ཁེ་ན་དུས་བརྗོད་པ་ཟེར་ནོག། དེ་ནས་དེ་སྟེང་གི་ནང་གཞན་ལ་གདམས་ངག་བྱེད་པ། གཞན་ལ་གདམས་ངག་བྱེད་པ་ཟེར་ན་གདམས་ངག་ཟེར་ན་ཨེཌ་ཝའིས་བཏང་ཅེས། གཞན་མ་ཁེ་ན་ང་དེ་ཨེཌ་ཝའིས་བཏང་ཅེས་བྱེད་ཁེ་ན་གཞན་ལ་གདམས་ངག་བྱེད་པ་ཟེར་ནོག། དཔེར་ན་ཡིད་ལ་བཟུང་དང་ང་དེ་གཞན་མ་ཞིག་བསླབ་བྱ་བཏང་སྟེ་ནོག་གི་དེ་བོ་ཡིད་དུ་ཆོས་སང་ཟེར་ཏེ་ཡང་ཅིག་ཁེ་ན། དེ་གཞན་མ་ཞིག་ཁེ་ན་ང་དེ་རྒྱལ་ལ་ཞིག་སྤེ་ར་ཞིག་བསླབ་བྱ་བཟང་པོ་ཞིག་བཏང་ཅེས་པ་ཁེ་ན་ང་དེ་གདམས་ངག་བྱེད་པ་ཟེར་ཏེ་ནོག། དེ་ནས་ཡིན་ན་ནང་ཚར་ཏེ་ནོག་ལེ།